ལོ་རྒྱུས་48པ་ཡི་ལེའུ་5པ། ད་ལྟ་ང་ཚོ་ཤ་ཨུལ་གྱིས་གཙོ་བོ་ཡེ་ཤུ་ལ་དད་པ་བྱེད་ཡ་འགོ་བཙུགས་པའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། དེ་ཡི་དུས་སུ་ཤ་ཨུལ་གྱིས་གཙོ་བོ་ཡེ་ཤུ་ཡི་རྗེས་འཇུག་པ་རྣམས་ལ་སྲོག་ཐོག་གཏོང་དགོས་ཞེས་ལབ་ནས་ཁོ་ཚོ་ལ་མུ་མཐུད་ནས་སྡུག་པོ་བཏང་བ་རེད། དེ་ནས་ཁོང་བླ་ཆེན་གཙོ་བོའི་དྲུང་དུ་ཕྱིན་ནས། ང་ས་ཆ་དཱ་མ་སུ་ཀོ་ལ་འགྲོ་ཡ་ཡིན། གལ་སྲིད་ངས་ས་ཆ་དེ་ལ་གཙོ་བོ་ཡེ་ཤུ་ཡི་ཐར་ལམ་ལ་འགྲོ་མཁན་སྐྱེས་པ་དང་བུད་མེད་སུ་ཞིག་རྙེད་པ་ཡིན་ན། དེ་དག་འཛིན་བཟུང་བྱས་ནས་ཡེ་རུ་ཤ་ལེམ་ལ་བཙོན་པ་དུ་ཁྲིད་ཆོག་པའི་ཆོག་མཆན་གནང་རོགས་ཞེས་ཞུས་པ་རེད། ཁོང་འགྲོ་ནས་དཱ་མ་སུ་ཀོ་དང་ཉེ་བར་སླེབས་པའི་སྐབས་སུ་གློ་བུར་དུ་ནམ་མཁའ་ནས་འོད་ཆེན་པོ་ཞིག་ཤར་ནས་ཁོང་གི་ཕྱོགས་བཞི་ལ་ཁྱབ་པ་རེད། དེ་ནས་ཁོང་ས་ལ་རིལ་བ་དང་། ཤ་ཨུལ་ཤ་ཨུལ་ཁྱེད་ཀྱིས་ག་རེ་བྱས་ནས་ང་ལ་སྡུག་པོ་གཏོང་གི་ཡིན་ཞེས་པའི་སྒྲ་ཞིག་ཐོས་པ་རེད། ཁོས་གཙོ་བོ་ལ་ཁྱེད་སུ་ཡིན་ནམ་ཞེས་སྐད་ཆ་དྲིས་པ་རེད། ང་ནི་ཁྱེད་ཀྱིས་གནོད་སྐྱེལ་བཞིན་ཡོད་པའི་ཡེ་ཤུ་ཡིན། ད་ཁྱེད་ཡར་ལངས་ནས་གྲོང་ཁྱེར་ལ་སོང་། ཁྱེད་ཀྱིས་གང་བྱེད་དགོས་པ་དེ་ཁྱེད་ལ་སྨྲ་གི་རེད་ཞེས་གསུངས་པ་རེད། ཤ་ཨུལ་དང་མཉམ་དུ་འགྲོ་མཁན་རྣམས་ཡར་ལངས་པ་དང་། སྐད་ཆ་བཤད་ཐུབ་མེད་པ་རེད། སྒྲ་ཞིག་ཐོས་ཡོད་ན་ཡང་སུ་གཅིག་མཐོང་མེད་པ་རེད། ཤ་ཨུལ་ས་ནས་ཡར་ལངས་ཏེ་མིག་ལྡོག་ཀྱང་མཐོང་ཐུབ་མེད་པ་རེད། དེ་ནས་ཁོང་གིས་རོགས་པ་རྣམས་ཀྱི་ལག་པ་ཟིན་ནས་དཱ་མ་སུ་ཀོ་ལ་ཁྲིད་འགྲོ་བ་རེད། ཉི་མ་གསུམ་རིང་ལ་ཁ་ལག་མ་ཟ་བ་དང་ཆུ་མ་འཐུང་བར་མིག་ཞར་ར་བྱས་ནས་བསྡད་པ་རེད། དེའི་དུས་སུ་དཱ་མ་སུ་ཀོ་ལ་ཨ་ན་ཡ་ཟེར་བའི་ཡེ་ཤུ་ལ་དད་པ་བྱེད་མཁན་ཞིག་ཡོད་པ་རེད། གཙོ་བོ་ཡིས་ཁོང་ལ་གཟིགས་སྣང་བྱས་ནས་ཨ་ན་ཡ་ཞེས་གསུངས་པ་དང་ཁོང་གིས་གཙོ་བོ་ལ་ང་འདི་ལ་ཡོད་ཞེས་ཞུས་པ་རེད། གཙོ་བོ་ཡིས་ཁོང་ལ་ཡར་ལངས། དྲང་པོ་ཟེར་བའི་སྲང་ལམ་ལ་སོང་ནས། ཡུ་དཱ་ཡི་ཁང་པ་ནང་དུ་ཏར་སུ་གྲོང་ཁྱེར་ནས་ཡིན་པའི་མིང་ལ་ཤ་ཨུལ་ཟེར་བ་དེ་འཚོལ། ད་ལྟ་ཁོ་སྨོན་ལམ་རྒྱག་བཞིན་འདུག་ཤ་ཨུལ་ལ་མཐོང་སྣང་ཞིག་ཡོང་གི་རེད། དེའི་ནང་ལ་ཨ་ན་ཡ་ཟེར་བའི་མི་ཞིག་ཡོང་ནས་ཁོང་གི་སྟེང་དུ་ལག་པ་བཞག་པ་དང་ཁོང་གི་མིག་ཡང་བསྐྱར་མཐོང་ཐུབ་ཀྱི་རེད་ཞེས་གསུངས་པ་རེད། ཨ་ན་ཡ་གྱིས་ལན་དུ། གཙོ་བོ་ལགས། མི་དེ་ཡིས་ཡེ་རུ་ཤ་ལེམ་ནང་དུ་ཁྱེད་ལ་དད་པ་བྱེད་མཁན་ཚང་མ་ལ་སྡུག་པོ་གཏོང་གི་ཡོད་པ་གནས་ཚུལ་དེ་ངས་མང་པོ་གོ་མྱོང་འདུག་ད་ཁོ་དེ་ལ་ཡོང་ནས་ཁྱེད་ལ་དད་པ་ཕུལ་མཁན་རྣམས་འཛིན་བཟུང་བྱེད་པའི་ཆེད་དུ་བླ་ཆེན་གཙོ་བོ་ཡིས་ཁོང་ལ་ཆོག་མཆན་གནང་ཡོད། གཙོ་བོ་ཡིས་ཁོང་ལ། ད་ཁྱེད་སོང་ལ། མི་དེ་ནི་ང་ཡི་ལས་ཀ་བྱེད་པའི་ཆེད་དུ་ངས་བདམས་གནང་བ་ཡིན། ཁོང་གིས་ཕྱི་པ་དང་དེ་དག་གི་རྒྱལ་པོ་ཨིསི་ར་ཨེལ་གྱི་མི་མང་བཅས་ལ་ང་ཡི་མཚན་དེ་ཁྱབ་བསྒྲགས་བྱེད་ཀྱི་རེད། ང་ཡི་མཚན་དོན་དུ་ཁོང་ལ་སྡུག་པོ་མང་པོ་ག་འདྲ་གནང་དགོས་པ་དེ་ངས་ཁོང་ལ་བསྟན་གྱི་ཡིན་ཞེས་གསུངས་སོ། དེ་ནས་ཨ་ན་ཡ་སོང་ནས་ཁང་པ་དེའི་ནང་དུ་འཛུལ་བ་དང་། ཤ་ཨུལ་སྟེང་དུ་ལག་པ་བཞག་ནས་སྤུན་ཟླ་ཤ་ཨུལ་ལགས། ལམ་བར་དུ་ཁྱེད་ལ་མངོན་མཁན་དེ་ནི་གཙོ་བོ་ཡེ་ཤུ་རེད། ད་ཁྱེད་ཀྱི་མིག་ཡང་བསྐྱར་མཐོང་བ་དང་ཁྱེད་ལ་དམ་པའི་ཐུགས་ཉིད་འཆར་བའི་ཆེད་དུ་ཁོང་གིས་ང་འདི་ལ་མངགས་བྱུང་། དེ་ལྟར་གསུངས་མ་ཐག་ཏུ་ཁོང་གི་མིག་ཁ་ཕྱེ་བ་དང་ཡང་བསྐྱར་མཐོང་ཐུབ་པ་རེད། ཁོ་ཡར་ལངས་ནས་ཁྲུས་གསོལ་ལེན་པ་དང་ཁ་ལག་ཟ་ནས་གཟུགས་པོ་ཡི་སྟོབས་ཤུགས་ཡང་བསྐྱར་ཐོབ་པ་རེད།